ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་དེ་ནས་མར་ཁ་སང་གི་འཕྲོ་དེ་ནས་མར་སྤྱོད་འཇུག་དེ་ཞུ་ཡ་བྱས། ད་ཁ་སང་ང་མཚམས་དེ་དེ་ལས་གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་གྱུར་ན། བདག་ཉིད་འགའ་ཡང་ཡོད་མེད་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། ཞེས་གསུངས་པ་ད། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སྟོང་པ་ཉིད་ཟེར་འདི་ད་ཅིག་ང་རང་ཚོ་སྟོང་པ་ཉིད་ད་སྤྱོད་འཇུག་ལེའུ་9་པ་འདི་གཙོ་བོ་ད་སྟོང་པ་ཉིད་ཟེར་བདག་མེད་པ་ཟེར་འདི་སྐོར་ལ་གསུང་གི་ཡོད་པ་ཡིན་ཙང་། མི་ཁ་ཤས་ཀྱིས་ཨ་ནི་ད་ཅིག་སྟོང་པ་ཉིད་ཟེར་གྱི་ད་བརྗོད་བྱ་ལབ་པ་རེད། དོན་དག་འདི་གོ་དུས་ཨ་ནི་སེམས་ནང་ལ་ཡ་ད་ཞེད་སྣང་དང་སྐྲག་སྣང་། བདག་ཡོད་མ་རེད། སོ་སོ་ཡོད་མ་རེད་ཟེར་འདྲ་བོ་ཅིག་སྤྱིར་བཏང་ནི་ང་ཚོ་བདག་ཟེར་ཅིག་སྤྱིར་བཏང་ནི་ཡོད་མ་རེད་གསུང་གི་ཡོད་མ་རེད་བ། ཡིན་ནའི་ང་རང་ཚོའི་གི་བློ་ལ་ཤར་བ་ནང་བཞིན། ང་ཚོའི་བསམ་བློ་ནང་ལོགས་ལ་ཤར་བ་ནང་བཞིན་གྱི་བདག་ཟེར་ཅིག་ཡོད་མ་རེད། བདག་ནང་བཞིན་ད་འདི་འདྲ་འདྲ་བོ་ཞིག་རེད་བ། ད་གང་ལྟར་འདི་གསུང་གི་ཡོད་རེད། བྱས་ཙང་བདག་ཡོད་མ་རེད་ཟེར་ཏེ། གང་ལྟར་རྒྱ་གར་གྱི་ང་རང་ཚོ་ནམ་རྒྱུན་མི་ཚེ་སྐྱེལ་དུས་ང་རང་ཚོའི་བསམ་བློ་ནང་ལོགས་ལ་བདག་ལབ་ཡ་ཅིག་ཤར་བ་དང་། ད་ནང་བཞིན་རྒྱ་གར་གྱི་ལྟ་གྲུབ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཨཱཏྨ་ཟེར་བདག་ཟེར་ཅིག་ཡོད་རེད་ཟེར་ཅིག་དེ་འདྲའི་གི་ང་རང་ཚོ་ནམ་རྒྱུན་མཐོང་ཚུལ་གྱི་ང་ཚོའི་གི་སྣང་ཚུལ་སྣང་བ་ནང་བཞིན་གྱི་མཐོང་བསྡད་ཡས་ཀྱི་བདག་དེ་འདྲ་ཅིག་ཡོད་མ་རེད་ལ། རྒྱ་གར་གྱི་གནའ་སྔ་མོའི་གཞུང་ནང་ལོགས་ལ་ཡ་ཨ་ནི་གསུངས་བཞག་རྒྱུ་གི་བདག་ཟེར་དེ་འདྲའི་འདྲ་བོ་ཅིག་ཡོད་མ་རེད་ཟེར་ད་འདི་གསུང་གི་ཡོད་རེད་མ་གཏོགས། ཇི་ལྟར་ང་ཡོད་མ་རེད་ཟེར། ང་མེད་ན་ཨ་ནི་ང་ཁོ་རང་མེད་ན་ཨ་ནི་ང་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ་མི་འདུག་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཡ་མི་འདུག་ང་རང་ཚོ་སྟོང་པ་ཉིད་སྒོམ་དགོས་ཡ་མི་འདུག་ང་ཁོ་རང་མེད་ན་ག་རེ་བྱེད་དགོས། སྒོམ་དགོས་རེད། སྒོམ་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་འོ་དེ་རེད། བྱས་ཙང་ང་སྤྱིར་བཏང་ད་ང་ཟེར་ཡ་ཅིག་བདག་ཟེར་ཡ་ཅིག་དེ་ཡོད་རེད། ཡིན་ཏེ་ང་ནང་པའི་གཞུང་ནང་བཤད་ཡས་ཀྱི་གསུངས་བསྡད་ཡས་ཀྱི་བདག་ཡོད་མ་རེད་ཟེར་ཡ་དེ་བདག་དེ་ཨ་ནི་ཕྱི་རོལ་པའི་གི་གྲུབ་མཐའ་དང་ད་གནའ་སྔ་མོའི་གི་ཕྱི་རོལ་པའི་ལྟ་བ་ཟེར་བ་རེད། ད་གང་ལྟར་སངས་རྒྱས་འཇིག་རྟེན་དུ་མ་བྱོན་སྔོན་གྱི་ཨ་ནི་ཕྱི་རོལ་པ་ཚོ་གིས་གསུངས་བསྡད་ཡས་ཀྱི་བདག་ཟེར་དེ་འདྲ་ཅིག་དང་། ང་རང་ཚོ་ནམ་རྒྱུན་ནི་ཨ་ནི་ཅིག་མ་རིག་པ་ཟེར་དེའི་དབང་གིས་ང་ཚོ་བདག་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་མ་རེད་ཟེར་བ་ད། འོ་ཟེར། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་གྱུར་ན་ཟེར་ད་འདིར། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། ཞེས་གསུངས་རེད་ད། བྱས་ཙང་ད་ག་རེ་ཟེར་བ་རེད། སྟོང་པ་ཉིད་སྒོམ་ཡ་ལ་ཞེད་དགོས་མ་རེད། ང་ཚོ་བདག་ཟེར་ཡ་ཅིག་བཙལ་ག་འགྲོ་ན་བདག་ཟེར་ཡ་ཅིག་ཡོད་མ་རེད་དེ། ཡིན་ན་ཡང་མ་བརྟགས་མ་དཔྱད་པའི་ག་ལ་ད་གང་ལྟར་ཐ་སྙད་ཀྱི་དབང་གིས་རྟེན་ཅིང་འབྲེལ་བར་འབྱུང་ཙམ་གྱི་བདག་ཟེར་ཡ་ཅིག་དང་། མིང་རྐྱང་བཏགས་ཡོད་ཙམ་གྱི་བདག་ཟེར་ཡ་ཅིག་ཡོད་རེད་ད་ཟེར་ད་འདི་གསུང་དགོས་རེད་བ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་གྱུར་ན། གལ་སྲིད་བདག་ལབ་ཡ་ཅིག་ཨ་ནི་ང་རང་ཚོའི་གི་བློ་ལ་བསམ་བློ་ལ་ཤར་བ་དང་། ཨ་ནི་ཡང་ཕྱི་རོལ་པའི་ལྟ་གྲུབ་ནང་ལོགས་འགྲེལ་བཤད་རྒྱག་པ་ནང་བཞིན་གྱི་བདག་ལབ་ཡ་ཅིག་ཡོད་ན་ལབ་པ་དང་ཡོད་པ་ཡིན་ན། ཨ་ནི་དེ་འདྲའི་གི་བདག་འདི་གི་ཨ་ནི་ག་ལབ་རེད། འདི་འདྲའི་ཅིག་ཡོད་ན་ད་དངོས་གནས་རེད་ད། ད་འགྲིག་གི་རེད། ཡིན་ནའི་དངོས་ཡོད་གནས་ཚུལ་འདི་ཡོད་མ་རེད་བ་ཟེར་བ་ད། ད་དེ་འདྲ་ཅིག་ཡོད་ན་ད་འགྲིག་དེ་ཡོད། དེ་འདྲ་ཅིག་དངོས་ཡོད་གནས་ཚུལ་དེ་ཡོད་མ་རེད། མེད་པ་ཡིན་ཙང་། བདག་ཁོ་རང་མེད་པ་ཡིན་ཙང་། བདག་འདི་གི་དེ་འདྲའི་གི་ཅིག་བདག་ཁོ་རང་མེད་པ་ཡིན་ཙང་། བདག་འདི་གི་ཡུལ་ཅི་ཡང་རུང་བ་ལ་དམིགས་ནས་འཇིགས་པར་འགྱུར་རེད། འཇིགས་པར་འགྱུར་ས་ཁོ་རང་ཡོད་མ་རེད། རྒྱུ་མཚན་ག་རེ། བདག་ཉིད་འགའ་ཡང་ཡོད་མིན་པས་ལབ་འདུག་བདག་ཟེར་ཡ་དེ་དང་སོ་སོ་ཟེར་ཡ་དེ་མ་གཅིག་ཅི་ད་ང་ཟེར་ཡ་ཡོད་རེད་དེ། ཡིན་ན་མ་གཅིག་བཙལ་ག་འགྲོ་ན་ང་ཟེར་ཡ་གང་གི་རེད་པས། མ་གཅིག་བཙལ་ག་འགྲོ་ན་རག་ཡོད་མ་རེད། བདག་ཉིད་འགའ་ཡང་ཡོད་མིན་པས། བྱས་ཙང་འཇིགས་པར་འགྱུར་བ་སུ་ཞིག་ཡིན། ད་གང་ལྟར་བདག་ཉིད་ཟེར་ཡ་དེ་སོ་སོ་ཟེར་ཡ་དེ་ཕར་བཙལ་ག་འགྲོ་ན་རག་ཡ་མེད་པ་ཡིན་ཙང་། འཇིགས་པ་པོ་གི་ཁ་སར་བདག་ཉིད་མེད་པ་ཡིན་ཙང་ཨ་ནི་འཇིགས་པ་པོ་འདི་སུ་རེད་པས། ཕར་ཅིག་བཙལ་ག་འགྲོ་ན་རག་ཡོད་མ་རེད་ཟེར། ད་འོ་འདི་གསུང་གི་ཡོད་རེད། ད་འཇིགས་པར་འགྱུར་བ་སུ་ཞིག་ཡིན་ཟེར། ད་དེ་ནི་མ་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་ནས་སྤྱོད་འཇུག་གི་དེ་ནས་མ་ད་ག་རེ་གསུང་གི་ཡོད་རེད་ལབ་ན། ད་བདག་མེད་པ་ཟེར་ཏེ་ད་རྣམ་གཞག་དེ་གསུང་གི་ཡོད་རེད། ད་བདག་མེད་པ་གསུང་དུས་ཙམ་པ་ལ་བདག་མེད་པ་དེ་ལ་གཉིས་གསུང་གི་ཡོད་ར། བདག་མེད་དེ་ནི་ག་རེ་ཟ། བདག་མེད་པ་དེ་ལ་རྣམ་པ་གཉིས་ཡོད་རེད། ཟེར་གྱི་ད་ཚིག་ཅིག་ཡོད་ར། ད་ག་ད་དབུ་མ་འཇུག་པའི་ཚིག་ཅིག་ད་ང་འདི་ཁ་ཐུག་བློ་ལ་འགྲོ་མ་སོང་ད། ག་རེ་ཟ། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ད་འདིར་བ་ཚིག་འདིར། བྱས་ཙང་ད་བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་གྱི་ད་ཚིག་འདི་ཁ་ཐུག་ཁ་ཐུག་བློ་ལ་འགྲོ་རོགས་བྱེད་མི་འདུག་ལས་སླ་བོ་ཅིག་མཚམས་རེ་མཚམས་རེ་ཚིག་ལས་སླ་བོ་འདི་ཚོས་བློ་ལ་ལས་རོགས་བྱེད་མི་འདུག་འོ་ད་འདི་བྱས། བྱས་ཙང་བདག་མེད་པ་འདི་ལ་གང་ཟག་གི་བདག་མེད་ཟེར་ཆོས་ཀྱི་བདག་མེད་གཉིས་ཡོད། ད་དང་པོ་ང་རང་ཚོའི་གི་བསམ་བློ་ལ་ལས་སླ་བའི་དབང་དུ་བཏང་ནས་ཨ་ནི་གང་ཟག་གི་བདག་མེད་དེ་སྔོན་ལ་གསུང་གི་ཡོད་རེད། ད་གང་ཟག་གི་བདག་མེད་གསུང་ཡ་དེ་ད་ཡིན་མ། ད་ཡིན་ནའི་བདག་མེད་པ་མ་གསུང་སྔོན་ལ་ཡ། ཨ་ལས་དང་པོ་གང་ཟག་གི་བདག་ཟེར་ཅིག་ཡོད་མ་རེད། བདག་ཁོ་རང་ཡོད་མ་རེད་ཟེར་ད། གང་ཟག་གི་བདག་ཟེར་ཅིག་ཡོད་མ་རེད། ཅིག་འགྲེལ་བཤད་རྒྱབ་པ་ལ། གང་ཡོད་མ་རེད་ཟེར་གྱི་གང་ཟག་གི་བདག་དེ་དང་། བདག་ཟེར་དེ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། བདག་ཟེར་ཅིག་ངོ་མ་ཤེས་ན། ཨ་ནི་བདག་ཡོད་མ་རེད་ཟེར་ག་འདྲ་འགྲེལ་བཤད་རྒྱག་པ་རེད། དཔེར་ན་ཁང་པ་གཅིག་ནང་ལོགས་ལ་དཔེར་ན་འཛིན་ཁང་གཅིག་ནང་ལ། སློབ་ཕྲུག་མང་པོ་བྱོས་ཡ་ཞིག་འདི་ནང་ལོགས་ལ་བཀྲ་ཤིས་མི་འདུག་ལབ་ན་ཧ་གོ་བ་ལ། ཨ་ལས་དང་པོ་བཀྲ་ཤིས་དེ་ངོ་ཤེས་དགོས་རེད། བཀྲ་ཤིས་ཁོ་རང་ངོ་མ་ཤེས་ན་བཀྲ་ཤིས་དེ་མེད་པ་དེ་ག་འདྲས་ཐག་ཆོད་འདུག་རེད། ཆོད་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་བདག་ཡོད་མ་རེད། གང་ཟག་གི་བདག་ཡོད་མ་རེད་ཟེར་དེ། ཨ་ནི་འགྲེལ་བཤད་རྒྱབ་དུས་ཙམ་པ་ལ། གང་ཟག་གི་བདག་ཁོ་རང་ག་རེ་རེད་འདི་ང་ཚོས་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་དགག་བྱ་ངོས་འཛིན་ཟེར་ད་རིགས་པའི་དགག་བྱ་ཟེར་བཤད་ཀྱི་ཡོད་རེད་བ། བྱས་ཙང་ད་དགག་བྱ་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་ངས་འདི་སྤྱོད་འཇུག་གི་ཚིག་མ་ཡིན་པ་ཅིག་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གི་ཨ་ནི་ཚིག་ཁ་ཤས་ཤིག་མར་འགྲེལ་བཤད་ཞུས་ན་བསམ། ད་རྒྱལ་མཆོག་སྐལ་བཟང་རྒྱ་མཚོས་འདི་གསུངས་ཡོད་རེད། དེ། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཆོས། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེར་དོན་གྱིས་དཔྱོད། འགའ་ཡང་མེད་པར་བློ་ཡིས་བཏགས་པ་ཙམ་ཞེས་གསུངས་ཡོད་ད། བྱས་ཙང་འདི་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཚིག་རེད། བྱས་ཙང་ང་རང་ཚོ་གཉིད་ཁུག་བསྡད་པའི་སྒང་ལ་ཡ་རྨི་ལམ་ཅིག་བཏང་བ་ཡིན་ན། རྨི་ལམ་ནང་ལོགས་ལ། ཁྱེད་རང་གཉིད་འདྲ་ཅིག་གཉིད་ཤོར་བསྡད་པའི་སྒང་ལ་རྨི་ལམ་ཅིག་བཏང་བ་ཡིན་ན། རྨི་ལམ་ནང་ལོགས་ལ་ཡ། ཨ་ནི་ག་རེ་ཞུ་དགོས་རེད་ད། ཅིག་མཐོང་གི་རེད་བ་ད། སོ་སོའི་གི་ག་རེ་ཡིན་ན་ཅིག་མཐོང་ཡོང་དུས་ཙམ་པ་ལ། ང་ཚོ་ཞེད་སྣང་འདྲ་བོ་ཞིག་སྐྱེས་པ་ཡིན་ན་ད་ལྟ་ག་རེ་ཡིན་ན། ཁོ་རྨི་ལམ་ནང་ལོགས་ལ་མཐོང་བསྡད་རེད་མ་གཏོགས། དཔེར་ན་རྨི་ལམ་ནང་ལོགས་ལ་ད་ཞེ་པོ་ཅིག་མཐོང་བསྡད་ཡིན་ན། གཉིད་དེ་ཡར་སད་དུས་ད་ཡོད་མ་རེད་བ། དངོས་གནས་ཚུལ་ལ་ཡོད་མ་རེད་བ། རྨི་ལམ་ནང་ལོགས་ལ་ཕར་ཐོག་བློས་ཕར་བཏགས་པ་ཞིག་རེད་མ་གཏོགས་དོན་དག་ནི་ཡོད་མ་རེད་བ། དངོས་གནས་ཚུལ་ལ་ཡོད་མ་རེད་བ། བྱས་ཙང་དེ་ནང་བཞིན་རེད་ཟེར། ད་སྒྱུ་མས་བསླད་པའི་རྟ་དང་གླང་པོ་ནང་བཞིན་རེད་ཟེར། ད་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་ཡིན་ན་འདྲ་འདུག་རྟ་ཡིན་ན་འདྲ་འདུག་གླང་པོ་ཆེ་ཡིན་ན་འདྲ་འདུག་ང་ཚོས་མཐོང་དུས་ལ་རྟ་དང་གླང་པོ་ཆེ་མཐོང་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་ག་ལབ་རེད། རྟ་དང་གླང་པོ་ཆེ་དེ་རྟ་དང་གླང་པོ་ཆེ་མ་རེད་བ། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་བུ་མོ་མ་རེད་བ། བྱས་ཙང་། ང་ཚོས་མཐོང་དུས་བུ་མོ་དངོས་གནས་འདྲ་བོ་ཞིག་མཐོང་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་བུ་མོ་ཅིག་ཡོད་མ་རེད་བ། འོ་ད་དེ་ནང་བཞིན་རེད། སྣང་བ་ཙམ་ལས་གཞི་དེ་ལ་ཡ་དངོས་ཡོད་གནས་ཚུལ་ལ་ཡ་གཞི་དེ་ལ་ཡ་དོན་གྱི་ཆོས་འགའ་ཡང་མེད་པ་དེ་འདྲ་ཅིག་གང་ཡང་ཡོད་མ་རེད། བློ་ཡིས་ཕར་བཏགས་པ་ཙམ་ནང་བཞིན་རེད། བྱས་ཙང་ང་རང་ཚོ་དཔེ་འདི་ནང་བཞིན་ང་ཟེར་ཡ་དེ་ང་ཚོའི་གི་ང་ཟེར་བདག་ཟེར་ཡ་དེ་ང་ཟེར་ཡ་དེ། དཔེར་ན་ང་ཚོ་ཞེད་སྣང་ཅིག་སྐྱེ་ཡོང་དུས་ཙམ་པ་ང་ཟེར་ཡ་དེ་ཞེ་པོ་ཞེད་ཡོང་རེད་བ། ཡིན་ནའི་ང་ཟེར་ཡ་ག་པར་འདུག་ཟེར་མ་ཅིག་བཙལ་ག་འགྲོ་ན་ང་ཚོའི་བསམ་པ་ནང་བཞིན་ང་ཟེར་ཡ་དེ་བ་ཅིག་ཡོད་རེད་བསམ་པ་ནང་བཞིན་དེ་འདྲ་ཅིག་ཡོད་ཁོ་རང་མ་རེད་ད། མ་བཙལ་ག་འགྲོ་ན་བདག་ཟེར་ཡ་ཞིག་ཡོད་མ་རེད། བློ་ཡིས་ཕར་བཏགས་པ་ཙམ་ཞིག་རེད་ཞེས་གསུངས་ཡོད་ད། འོ་དེ་རེད། དེ་བཞིན་བདག་གཞན་འཁོར་བ་མྱང་འདས་སོགས། དཔེ་དེ་ནང་བཞིན་ད་ང་རང་ཚོ་འཁོར་བ་ཡིན་ན་འདྲ་འདུག་ད་བདག་མེད་པ་ནང་བཞིན་བདག་དེ་གང་དུ་གནས་ས་གི་འཁོར་བ་དང་ད་འཁོར་བའི་ཡུལ་ག་རེ་ཡིན་ན་དེ་གའི་དེ་ཚང་མ་མྱང་འདས་སོགས། ཨ་ནི་བདག་དེ་ནི་འཁོར་བ་དང་འཁོར་བ་ནས་ཐར་པའི་ཐར་པ་ཡིན་ན་ཡང་འདྲ་འདུག་སངས་རྒྱས་ཀྱི་གོ་འཕང་ཡིན་ན་འདྲ་འདུག་དེ་གའི་ཚང་མ་ཨ་ནི་མིང་གི་བློ་ཡིས་ཕར་བཏགས་པ་ཙམ། བློ་ཡིས་ཕར་བཏགས་པ་ཙམ་དང་མིང་དང་ཐ་སྙད་ཀྱི་དབང་གིས་ཨ་ནི་བཏགས་པ་ཙམ་འདྲ་བོ་ཞིག་རེད། ད་འདི་གསུང་གི་ཡོད། ཆོས་ཀུན་བློ་དང་མིང་གི་ཐ་སྙད་ཀྱིས། བཏགས་པ་ཙམ་ལས། བཏགས་པ་ཙམ་མ་གཏོགས་ཡུལ་གྱི་ངོས་ནས་འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་རག་གི་རེད་པས་ཟེར་ན་རག་གི་མ་རེད། གདགས་གཞི་རྣམས་ཀྱི་སྟེང་། ཁོ་རང་ཡུལ་གྱི་གདགས་གཞི་དེའི་སྟེང་ནས་ལབ་པ་རེད། ཨ་ནི་རང་གི་ཡོད་པ་འགའ་ཡང་མ་མཆིས་སོ། ད་དེ་འདྲའི་ ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཅིག་དེ་འདྲ་ཅིག་རེད་ཟེར་ཡ་ཅིག་ཅི་ཡོད་མ་རེད་གསུངས་དང་། ཟེར་ད་འདི་ག་རེ་དགག་བྱ་ངོས་འཛིན་ག་འདྲ་བསྟན་དགོས་ལབ་ན། ང་རང་ཚོ་ནམ་རྒྱུན་ང་ཟེར་ཅིག་མཛུབ་གུ་བཙུགས་ས་ཅིག་ཡོད་བསྡད་པ་འདྲ་ཞིག་མཐོང་གི་ཡོད། འདི་བདག་ཟེར་དེ་ང་ཚོ་མཐོང་དུས་བདག་ལབ་ཡ་དེ་འདྲ་ད། དེ་འདྲའི་བདག་དེ་ང་ཚོ་མཐོང་དུས་ཕ་གི་ལ་ཡུལ་དེ་ག་རེ་མཐོང་བ་ཡིན་ན་ཡང་། དཔེར་ན་མོ་ཊ་མཐོང་བ་ཡིན་ན། གནམ་གྲུ་མཐོང་བ་ཡིན་ན། དཔེར་ན་ང་རང་ཚོ་དེ་ཅིག་དཔེར་ན་སོ་སོའི་གི་ཆགས་པ་འདྲ་ཞིག་སྐྱེས་ན། ཆགས་པ་སྐྱེ་ས་གི་བུ་མོ་ཡིན་ན་འདྲ་དང་བུ་ཡིན་ན་ཅིག་མཐོང་འོང་དུས། ཕ་གི་གི་ཡུལ་གྱི་ངོས་ནས་བུ་མོ་ལབ་ཡ་ཅིག་ཕ་ནས་ཡོད་བསྡད་པ་བཟོ་འདྲ། མཛུབ་གུ་བཙུགས་ས་འདྲ་བ་ཞིག་ཡོད་བསྡད་པ་བཟོ་འདྲ་ཞིག་ཡུལ་གྱི་སྟེང་ནས་ཡོད་བསྡད་པ་བཟོ་འདྲ་ཞིག་དེ་ཡང་ཡུལ་གྱི་སྟེང་ནས་ཡོད་བསྡད་པ་ཙམ་འདི་དེ་ཙམ་མ་ཡིན་པ། ད་དུང་བདག་ལབ་ཡ་དེ་ག་འདྲ་ཅིག་ལབ་ན། ཡུལ་གྱི་སྟེང་ནས་ཡོད་བསྡད་པ་མ་ཟད། ཨ་ནི་ཁོ་ཅིག་ཁ་ལོ་རེད། རྒྱུ་དང་རྐྱེན་དང་དེ་འདྲའི་ཅིག་གང་ལ་མ་ལྟོས་པར་རང་དབང་དུ་གྲུབ་བསྡད་རྒྱུ་རེད་ཞིག་མཐོང་གི། དེ་ལ་བདག་ཟེར་བ་ད་ངོ་མ་འདི་རེད་ད། ག་ལ་བར་ད། ང་ཚོ་ལ་ཡ་དཀའ་ངལ་ཅིག་བྱུང་བ་ཡིན་ན། དཔེར་ན་ཐོལ་རྒྱག་སྒོ་རྒྱག་ང་ཚོ་ལ་དཀའ་ངལ་ཅིག་བྱུང་བ་ཡིན་ན་རེད་ད། ང་ཚོའི་སེམས་ནང་ལོགས་ལ་དཀའ་ངལ་ཟེར་ཡ་དེ་རྒྱུ་དང་རྐྱེན་མང་པོ་ཅིག་དབང་གིས་ཚུར་ཡོང་གི་ཡོད་རེད་བ་ད། དཀའ་ངལ་ལབ་ཡ་དེ་རྒྱུ་རྐྱེན་མེད་པ་ལ་ཡོང་གི་མ་རེད་བ། ཡིན་ན་ང་ཚོ་ལ་དཀའ་ངལ་འཕྲད་པའི་སྐབས་ལ་རྒྱུ་དང་རྐྱེན་འདི་འདྲའི་ཅིག་དབང་གིས་ཡོང་གི་ཡོད་ཁྱོན་མཐོང་གི་མ་རེད། ང་ཚོས་ག་རེ་མཐོང་གི་རེད། ཁོ་ཧོབ་ཏག་ཐོལ་རྒྱག་སྒོ་རྒྱག་ལ་སོ་སོའི་ད་མི་ཚེ་ནང་ལ་དཀའ་ངལ་ཅིག་སླེབས་པ་བཟོ་འདྲ་ཚོར་གི་འདུག་དེ་འདྲའི་མཐོང་དུས་དེ་འདྲའི་གི་དཀའ་ངལ་དང་སྡུག་བསྔལ་དེ་ག་རེ་མཐོང་རེད། བདག་ཏུ་གྲུབ་པ་ཟེར་མཐོང་རེད། བྱས་ཙང་ཁོ་ཡུལ་ག་རེ་དཀའ་ངལ་དེ་མཛུབ་གུ་བཙུགས་ས་ཡོད་པ་བཟོ་འདྲ་མཐོང་བ་མ་ཟད། རྒྱུ་དང་རྐྱེན་དེ་འདྲ་གང་ཡང་མེད་པ་ཐོལ་རྒྱག་སྒོ་རྒྱག་སླེབས་པ། རང་དབང་དུ་གྲུབ་བསྡད་པ་འདྲ་ཞིག་མཐོང་ཡོད་རེད། བྱས་ཙང་ད་དཀའ་ངལ་དང་སྡུག་བསྔལ་དེ་བདག་ཏུ་གྲུབ་པ་མཐོང་བ་དེ་དེ་འདྲ། ད་བདག་ཏུ་གྲུབ་པ་མཐོང་ཟེར་བདག་ཟེར་དེ་འདིར་ད། བདག་ཟེར་ན་འདིར་ད། བདག་ལབ་ཡ་དེ་ཡང་ཁ་ཤས་ཀྱིས་མི་ཁ་ཤས་མི་ལ་མ་གཏོགས་བརྩི་ས་མེད་པ་བསམ་སྟངས་དེ་འདི་མ་རེད་ད། བདག་ཟེར་ཡ་དེ་ག་བ་ཡིན་ན་བཞག་ཡ་ཡོད་རེད། མོ་ཊ་དང་ཅོག་ཙེ་དང་ཁ་པར་དང་གང་ཡིན། ཁ་པར་ཁོ་རང་གི་ངོས་ནས་ཁ་པར་གྱི་བདག་ཅིག་ཡོད་རེད། དེ་ཡོད་མ་རེད་ད། དངོས་ཡོད་གནས་ཚུལ་ལ། མི་ཡིན་ན་མི་གི་བདག་ཡོད་རེད། མོ་ཊ་ཡིན་ན་མོ་ཊ་བདག་ཏུ་གྲུབ་ཡོད་མ་རེད། མོ་ཊ་ཁོ་རང་གི་བདག་དེ་ཡོད་མ་རེད་ད། འོ་ད་དེ་རེད། སྤྱིར་བཏང་ང་ཚོ་བདག་དང་ང་དང་གང་ཟག་སྐྱེས་བུ་དེ་ཚོ་དོན་གཅིག་ལ་བདག་ལབ་ཡ་དེ་མི་གཅིག་པོ་ལ་བཞག་གི་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་བདག་ཡོད་མ་རེད་ཟེར་ཡ་དེ་སྐད་ཆ་དེ་བཤད་ཡོད་དུས་མི་གཅིག་པོ་ལ་བཞག་གི་ཡོད་མ་རེད། ཆོས་ཐམས་ཅད་བདག་ཡོད་མ་རེད་ཟེར་སྐད་བཤད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་རེད་ད། བྱས་ཙང་ང་རང་ཚོ་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བོད་ལ་ཡ་ཨ་ནི་ག་རེ་ཟེར། བོད་རང་བཙན་ཤོར་བ། རྒྱལ་ཁབ་ཤོར་བ་འདི་མི་མང་པོ་ཅིག་གི་མཐོང་སྣང་ལ་ཧོབ་ཏ་ཀོ་ཏ་ཅིག་ལ་རྒྱ་མི་བོད་ལ་སླེབས་ཅིག་ཧོབ་ཏ་ཀོ་ཏ་ལ་ཤོར་བ་བཟོ་འདྲ་ཞིག་དེ་མཐོང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་དེ་མ་རེད་གསུང་གི་འདུག་ང་ཚོས་རྒྱུ་དང་རྐྱེན་ཡར་ཡར་ཡར་གཏུག་འོང་དུས་ཙམ་པ་ཕ་གིའི་གླང་དར་མ་ཁ་ཐུག་ནས། ད་གང་ལྟར་བོད་སིལ་བུ་འཐོར་ཟེར་བ་རེད། ད་དེ་ནས་བཟུང་ནས་བོད་ད་ཁ་ལ་འཐོར་ནས་ཨ་ནི་ཅིག་ནུས་པ་དེ་ཉམས་ནས་ཨ་ནི་མ་བྱས་ཨ་ནི་བར་སྐབས་ཅིག་ལ་ཡ་ད་བོད་ནང་ལོགས་ཀྱི་གནས་ཚུལ་དེ་གའི་དེ་པ་སྡུག་སྡུག་ཏུ་ཕྱིན་ནས་ད་གང་ལྟར་ཨ་ནི་མཐའ་མ་མཐའ་མ་དེ་ལ་རྒྱ་མི་བོད་ལ་སླེབས་ནས་ཨ་ནི་སྡུག་ཕྱིན་ནས་ང་རང་ཚོའི་རྒྱལ་ཁབ་དེ་ཤོར་བ་རེད། ད་དེ་ཕར་བཏང་དུས་རྒྱུ་དང་རྐྱེན་མང་པོ་ཅིག་རེད་གསུང་གི་འདུག་སྐུ་མདུན་གྱིས། བྱས་ཙང་སྐུ་མདུན་འདི་གའི་གང་ག་གཟིགས་ཀྱི་ཡོད་རེད་བ། ནམ་རྒྱུན་སྟོང་པ་ཉིད་བསམ་སྟངས་དགོངས་པ་བཞེས་ཡོང་དུས་ཙམ་པ་འདི་གའི་གང་ག་གཟིགས་ཀྱི་ཡོད་རེད་བ། ད་ང་ཚོ་འདི་མཐོང་མི་འདུག་དྲང་པོ་བཤད་ན་ཧོབ་དེ་གང་ལ་རྒྱ་མི་བོད་སླེབས་ནས་ཨ་ནི་ཤོར་བཟོ་འདྲ་ཞིག་རེད། ཨེ་འདྲ་འདྲ་བོ་ཚོར་གྱི་ཡོད་རེད། ད་ང་ཚོས་འདི་འདྲ་འདྲ་བོ་ཞིག་རེད་ད། རྒྱ་མི་བོད་ལ་སླེབས་ནས་ཤོར་ཡོད་མ་རེད། དེ་ད་ཞུ་གི་ཡོད་མ་རེད་དེ། རེད་ད་རེད་དེ། ཡིན་ན་ཡང་དེ་ལས་རྒྱ་མི་གཅིག་པོ་གི་ནོ་འདི་མ་ཡིན་པ་ང་ཚོའི་གི་ད་གང་ལྟར་འཐུས་ཤོར་ཞེ་པོ་ཅིག་བཏང་ཡོད་པ། དེ་ཚོ་དངོས་ཡོད་གནས་ཚུལ་བདེན་པ་རེད་བ། ད་དེ་ཚོ་འོ་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། འོ་ད་འདིར་ཅག་ང་ཚོ་ནམ་རྒྱུན་ག་རེ་རྒྱུ་དང་རྐྱེན་གང་ཡང་མེད་པ་ཨ་ནི་ཅིག་ག་རེ་ཡིན་ན་ཕན་ན་ཅིག་མཐོང་བསྡད་མཛུབ་གུ་བཙུགས་ས་ཡོད་བསྡད་པ་འདྲ་མཐོང་དུས་འདི་ལ་བདག་ཟེར་རེད་ད། དེ་ལ་བདག་ཏུ་གྲུབ་པ་ཟེར། བདག་ཟེར་འདི་རེད་ད། ཅིག་ད་འདི་ཡོད་མ་རེད་ཟེར། ང་ཚོ་གི་མཛུབ་གུ་བཙུགས་ས་ཡོད་པ་མཐོང་བ་ནང་བཞིན་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་ལ། ད་ག་ནང་བཞིན་ང་ཚོ་མཛུབ་གུ་བཙུགས་ས་ཡོད་པ་མཐོང་བ་ནང་བཞིན་དེ་འདྲའི་གི་མཐོང་ཡས་ཀྱི་ཡུལ་འདི་ཁོ་རྒྱུ་དང་རྐྱེན་མེད་པའི་རྒྱུ་རྐྱེན་དེ་འདྲའི་མ་ལ་མ་ལྟོས་ནས་ཡོད་བསྡད་པ་བཟོ་འདྲ་རང་དབང་དུ་གྲུབ་བསྡད་པ་ཡོད་པ་ཞིག་མཐོང་གི་ཡོད། ད་འདི་ལ་བདག་ཏུ་གྲུབ་པ་མཐོང་ཟེར་ད། ད་དེ་འདྲའི་ང་ཚོ་མཐོང་བ་ནང་བཞིན་གྱི་ང་ཚོ་ལ་སྣང་བ་ནང་བཞིན་ང་ཚོའི་སྣང་ཚུལ་དང་དངོས་ཡོད་གནས་ཚུལ་ལ་དེ་ཡོད་མ་རེད། སྣང་ཚུལ་དང་གནས་ཚུལ་གཉིས་དེ་རྦད་ལོགས་ཀ་ཆགས་རེད། ད་དབྱིན་ཇིའི་ཚིག་ལ་ཞུས་ན། Your appearance ཁྱེད་རང་གི་མཐོང་ཚུལ་དེ་བྱས། Reality ཟེར་དངོས་ཡོད་གནས་ཚུལ་གཉིས་དེ་རྦད་ལོགས་ཀ་ཆགས་རེད་ཟེར་ད། ད་དོན་དག་རྡོག་རྡོག་ང་ཚོའི་མཐོང་ཚུལ་ག་རེ་ཡོད་རེད། བདག་ལབ་ཡ་ཅིག་ཕ་ནས་མཛུབ་གུ་བཙུགས་ས་ཡོད་པ། བདག་ལབ་ཡ་ཅིག་ཕ་ནས་ཡུལ་གྱི་སྟེང་ནས་ག་རེ་ཡིན་ན་ཅིག་དབྱིན་ཇིའི་ཚིག་ལ་ཞུས་ན། You can point out. I ལབ་ཡ་ཅིག་ཡོད་རེད། I ང་ཟེར་ཡ་ཅིག and he or she ལབ་ཡ་ཅིག་པོའིན་ཊི་བྱས་ཡོད་དུས་ཀྱི་རེད། ད་ནང་བཞིན་ཁོ་ག་རེ་རང་དབང་དུ་གྲུབ་བསྡད་རྒྱུ། You can see that everything is independently existence. Independently ཡོད་བསྡད་པའི་བཟོ་འདྲ་ཅིག་ར། Inherently existence གསུངས་དང་། ད་དབྱིན་ཇིའི་ཚིག་ཞུས་ན་དེར་ད་དེ་འདྲ་ཅིག་ཡོད་མ་རེད་ཟེར་བ་དང་། ང་ཚོ་མཐོང་དུས་འདི་འདྲ་འདྲ་ཞིག་མཐོང་གི་ཡོད་རེད་ད། འོ་ད་འདི་འདྲ་ཞིག་གསུང་གི་ཡོད་རེད་བ། འོ་ད་འདི་རེད་ད། བྱས་ཙང་དགག་བྱ་ངོས་འཛིན་བསྟན་ཡོད་ཀྱི་ད་འདི་རེད་ད། དེ་ལྟར་ན་ཡང་མ་རིག་གཉིད་འཐུག་གིས། སྦགས་པའི་སོ་སོའི་སྐྱེ་བོའི་ཚོགས་དྲུག་ངོར་ཟེར། གང་སྣང་གཞི་དེ་དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། ད་ང་ཚོ་ད་ལྟ་དེ་འདྲའི་ཅིག་མཐོང་བསྡད་ཡ་དེ། བདག་ཟེར་མཐོང་བསྡད་ཡ་དེ་སུས་བཟོས་པ་རེད་ལ་བློ་ངན་པ། དེ་བ་དེ་ཚིག་དེ་ཐ་མ་དེ་བློ་ངན་འདི་ལ་ལྟོས་ནས། བློ་ངན་པ་བདག་འཛིན་ཟེར་ཡ་དང་མ་རིག་པ་ཟེར་ཡ་འདིའི་དབང་གིས་ང་ཚོ་ལ་འདི་མཐོང་གི་ཡོད་རེད། ང་ཚོ་མ་རིག་པའི་གཉིད་མཐུག་པོ་ཅིག་ཁུག་ནས། ང་ཚོ་མ་རིག་པའི་གི་དེ་གཞན་དབང་དུ་འགྲོ་ནས་གཉིད་མཐུག་པོ་དེ་དེ་གིས་སྦགས་པ་ཟེར། སྦགས་པ་ལབ་ན་དེ་གི་སྐྱོན་གྱིས་ཞུགས་པ། མ་རིག་པའི་སྐྱོན་དེ་གིས་ང་རང་ཚོ་ལ་ཡ། དཔེར་ན་ང་ཚོ་མིག་ལ་ཡ་མིག་ཤེལ་ཨ་ནི་ནང་དམར་པོ་ཅིག་གོན་ན་ཕྱི་ལོགས་ཚང་མ་དམར་པོ་མཐོང་བསྡད་ཡ་ཅིག་ཡོད་རེད། མིག་ཤེལ་དེ་གི་ཁོ་སྐྱོན་དེ་གི་ཤུགས་རྐྱེན་དེ་སྤྲད། དེ་ནི་ང་ཚོ་མ་རིག་པའི་ཤུགས་རྐྱེན་གྱི་རྐྱེན་དེ་གིས་ཨ་ནི་ང་ཚོ་སོ་སོ་སྐྱེ་བོ་གི་ཨ་ནི་ག་རེ་སྣང་བ། ག་རེ་སྣང་གི་ཡ་གང་སྣང་གཞི་དེར་ཨ་ནི་གཞི་གང་ག་ག་རེ་ཡུལ་གྱི་སྟེང་ནས་མཛུབ་གུ་བཙུགས་ས་ཡོད་བསྡད་པ་མ་ཟད་རང་དབང་དུ་གྲུབ་པ་ཞིག་མཐོང་གི་ཡོད་རེད། ཨ་བ་ས་གང་སྣང་གཞི་དེ་དོན་གྱིས་གྲུབ་པ་ཞིག་དོན་གྱིས་གྲུབ་པ་ལབ་ན་རང་དབང་དུ་གྲུབ་བསྡད་ཡོད་པ། མཛུབ་གུ་བཙུགས་ས་ཅིག་ཡོད་བསྡད་པ། འོ་དེ་འདྲ་ཞིག་མཐོང་ཡོད་རེད། འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། དེ་འདྲའི་གི་འཆར་ཚུལ་འདི་ག་རེའི་དབང་གིས་ཡོང་བ་རེད། བློ་ངན་པ་དེའི་དབང་གིས་ཡོང་བསྡད་པ་དེ་ལ་ལྟོས་ཤོག་ཟེར། ད་གང་ལྟར་བདག་ག་ཟེར་བ་རེད། འདི་བར་དུ་ལ་ཡ་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོས་དོན་དག་ག་རེ་གསུང་དགོས་པ་རེད། ཨ་ནི་ག་ས་བདག་མེད་པ་ཟེར་གསུང་དུས་ཙམ་པ་ལ་ཨ་ནི་ད་གང་ལྟར་བདག་ཡོད་མ་རེད་ཟེར་ལབ་པ་ལ་ཨ་ལ་དང་པོ་བདག་ཏུ་གྲུབ་དགོས། བདག་ཏུ་གྲུབ་པ་ག་རེ་ཡིན་པ་འདི་ངོ་ཤེས་དགོས་རེད་ཟེར། གང་ལྟར་དགག་བྱ་ངོས་འཛིན་དེ་གསུང་གི་ཡོད་རེད་ད། འོ་ད་འདི་རེད། ཡ་ད་འདི་བྱས། བྱས་ཙང་དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་པ་མེད་པར་ཁེགས་པ་ཤིན་ཏུ་གཅེས། བྱས་ཙང་དེ་ལྟར་ང་ཚོའི་བློ་འཁྲུལ་སྣང་གི་མ་རིག་པའི་འཁྲུལ་པའི་དབང་གིས་ཨ་ནི་ང་ཟེར་ཡ་དང་གཞན་ཟེར་ཡ་བདག་གཞན་ཨ་ནི་མོ་ཊ་གནམ་གྲུ་ཟེར་ཡ་འདི་གའི་དེ་ཚང་མ་སྡོད་ལུགས་ཀྱི་ངོས་ནས་གདོད་ནས་གྲུབ་པ། སྡོད་ལུགས་ནས་གྲུབ་པ། རང་དབང་དུ་གྲུབ་པ་ཞིག་མཐོང་གི་ཡོད་རེད། དེ་འདྲའི་རང་དབང་དུ་གྲུབ་པ་མཐོང་བ་འདི་ལ་དགག་བྱ་ཕྲ་མོ་ལབ་ཀྱི་རེད། ད་ང་ཚོས་ཕར་བཀག་དགོས་ཡ་བདག་ཟེར་ཡ་དེ་བཀག་དགོས་ཡ་གི་དགག་བྱ་ཕྲ་མོ་ཟེར་ཡ་དེ་རེད། ད་དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་པ་མེད་པར་ཁེགས་པ་ཤིན་ཏུ་གཅེས། ད་དེ་འདྲའི་གི་དགག་བྱ་ཕྲ་མོ་རང་དབང་དུ་གྲུབ་པ་ཡོད་མ་རེད་ཟེར། སྟོང་པ་ཉིད་ཟེར་ཡ་དེ་ཤེས་དགོས་རེད། བྱས་ཙང་འདི་དེ་འདྲའི་གི་དགག་བྱ་ཕྲ་མོ་དེ་ཕར་བཀག་ཐུབ་པ་ཞིག་ཨ་ནི་ལྷག་པ་མེད་པ་ཅིག་ལྷག་མ་མེད་པ་ཅིག་ད་རྡུལ་ཙམ་ཡང་བདག་ཟེར་ཡ་དེ་རྡུལ་ཙམ་ཡང་མེད་པ། ལྷག་པ་ཁོ་རང་ལྷག་མ་ཁོ་རང་མེད་པ་ཅིག་ནི་ཕར་ཁེགས་ཐུབ་པ་བྱས་ཏེ་ཤིན་ཏུ་གལ་ཆེན་པོ་རེད། གཅེས་པ་རེད་ཅེས་གསུངས་པ། ད་འདི་བར་དུ་དགག་བྱ་ངོས་འཛིན་དུ་གསུངས་པ་རེད། འོ་ད་འདི་འདྲ་རེད། བྱས་ཙང་ད་ངས་གཞན་དག་ཚིག་ཅིག་སྟོན་ངེས་ཁ་དྲོ་སོང་ལ། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་ཚིག་རེད། ད་སྤྱོད་འཇུག་གི་ཚིག་མ་རེད། ད་ད་ལྟ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་གསུངས། ད་ང་ཚོ་སྤྱོད་འཇུག་མར་འགྲེལ་བཤད་རྒྱག་དགོས་དུས་ད་གང་ཟག་གི་བདག་ཡོད་མ་རེད་ཟེར་གི་གང་ཟག་གི་བདག་མེད་པའི་གཞུང་བསྟན་ཡས་འདི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཚིག་ག་རེ་གསུངས་ཡོད་རེད་ཟེར་ན་འདི་རེད་ད། སྐྱེས་བུ་ཟེར་ན་བདག་ང་ཟེར་གང་ཟག་ཟེར་དེ་རེད་བ། དེ་ང་ཚོའི་གི་བདག་ཟེར་ང་ཟེར་དེ་ང་ཚོའི་གི་དཔེར་ན་ང་ཚོ་ཞེད་སྣང་འདྲ་ཞིག་སྐྱེས་དུས་ང་ཟེར་ཅིག་ཡོད་བསྡད་པ་འདྲ་ཅིག་མཐོང་གི་ཡོད་དེ། མར་ཅིག་བཙལ་ག་འགྲོ་ན། ང་ཟེར་ཡ་དེ་མཛུབ་གུ་བཙུགས་ས་ཡོད་བསྡད་པ་དང་རང་དབང་དུ་གྲུབ་བསྡད་ཡོད་པ་ཅིག་ང་མཐོང་གི་ཡོད། ང་རང་ང་ཚོ་ང་ལ་དཔེར་ན་ང་ཞེ་པོ་ཞེད་པའི་སྒང་ལ། ཡང་མཚམས་རེ་ང་ཚོ་ཁོང་ཁྲོ་འདྲ་བོ་ཞེ་པོ་ཅིག་ཟ་བའི་སྒང་ལ། ང་ད་སུ་གཅིག་ལ་རེ་རྒྱག་དགོས་མེད་ཟེར་ཡ་ཅིག་ང་དེ་བ་ཅིག་ང་ཟེར་འདི་ཁོག་པའི་དཀྱིལ་དེ་བ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་དེ་བ་ཅིག་སྙིང་གི་དཀྱིལ་དེ་བ་ཅིག་ང་ཟེར་ཡ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་མཐོང་གི་རེད། ཡིན་ནའི་མར་ཅིག་བཙལ་ག་འགྲོ་ན། ང་ཟེར་ཡ་དེ་གང་གི་རེད་པས། ང་ཚོའི་གི་ཨ་ནི་ཆ་ཤས་ཀྱི་ནང་ལོགས་ལ་ས་ཡི་ཁམས་དེ་རེད་པས། ང་ཚོའི་ག་རེ་འབྱུང་བ་བཞི་ལ་བརྟེན་ནས་གྲུབ་བཞག་ཡོད་རེད། བྱས་ཙང་སྐྱེས་བུ་ས་ཡི་ཁམས་དེ་རེད་པས་ཟེར་ན་མ་རེད། ཆུ་ཡི་ཁམས་དེ་རེད་པས་ཟེར་ན་མ་རེད། མེ་ཡི་ཁམས་དེ་རེད་པས་ཟེར་ད་དཔེར་ན་ང་ཚོའི་གཟུགས་པོ་ནང་མེ་ཡི་ཁམས་མེ་ཡི་རྡུལ་མང་པོ་ཡོད་རེད། རྡུལ་ཕྲན་མང་པོ་ཡོད་རེད། ད་ག་ད་ཆུ་ས་ཡི་རྡུལ་ཡོད་ན་ཆུ་ཡི་རྡུལ་ཡོད་ན་མེ་ཡི་ཁམས་ཡོད་ན་རླུང་གི་ཁམས་ག་རེ་ཡོད་ན། ད་ག་ནང་བཞིན་ནམ་མཁའ་ང་རང་ཚོའི་གཟུགས་པོ་ནང་ལོགས་ལ་ཡ་རྡུལ་ཕྲན་བར་དུ་ལ་སྟོང་ཆ་ཅིག་ཡོད་ར། དེ་ནམ་མཁའ་དེ་ཡོད་ར། དེ་ང་རེད་པས་ལབ་མ་རེ་རེ་བཞིན་བཙལ་ག་འགྲོ། ད་ལུས་ཀྱི་ཆ་ཤས་རེ་རེ་ནས་བཙལ་ནས་རག་ཡོང་ན་ཨ་ནི་ང་ཚོའི་གཟུགས་པོ་ནང་ལ་ཡོད་པའི་རྣམ་ཤེས་ཟེར་ཡ་དེ། ང་ཚོ་ཤེས་པ་ལབ་ཡ་དེ་དེ་ཡང་ང་རེད་པས་ཟེར་ནས་ཕར་བཙལ་ག་འགྲོ་ན། དབང་ཤེས་པ་ལ་མང་པོ་ཡོད་རེད། དབང་པོའི་ཤེས་པ་ཡོད་རེད། ཡིད་ཀྱི་ཤེས་པ་ཡོད་རེད། ཡིད་ཀྱི་ཤེས་པ་ནང་ལོགས་ལ་ཤེས་པ་མང་པོ་ཡོད་དུས་གང་གི་རེད་པས་ཟེར་ན་མ་བཙལ་ག་འགྲོ་ན་རག་ཡོད་མ་རེད་ཟེར། ད་རྣམ་ཤེས་མ་ཡིན་ཀུན་མིན་ན་ཟེར། ད་དེ་ཚོ་ཚང་མ་ཚུར་འཛོམས་བཞག་རྒྱུ་གི་ཨ་ནི་ཅིག་ཤེས་པ་དང་ཨ་ནི་གཟུགས་ཚང་མ་ཚུར་གཟུགས་དང་ཤེས་པ་ཚུར་འཛོམས་བཞག་རྒྱུ་དེ་རེད་པས་ཟེར་ན་དེ་ཡང་མ་རེད། ཀུན་དེ་ཡང་མ་རེད་གསུངས། ད་དེ་ལས་གཞན་ན་སྐྱེས་བུ་གང་དེ་ལས་གཞན་པའི་ཡང་ང་ཟེར་ཡ་དེ་ཕྱི་ལོགས་དེ་བ་ཅིག་ལ་བཙལ་ག་འགྲོ་ན་རག་ཡོད་རེད་ཟེར་ན་དེ་ཡང་རག་ཡོད་མ་རེད་ཟེར་གསུངས་རེད། བྱས་ཙང་ང་ཟེར་ཡ་དེ་ཡོད་ཡོད་རེད་དེ། ཡིན་ནའི་མ་ཅིག་བཙལ་ག་འགྲོ་ན་ང་ཚོའི་ནམ་རྒྱུན་མཐོང་དུས་ག་རེ་ཅིག་ཆགས་པ་སྐྱེ་དུས་ཡིན་ན་འདྲ་འདུག་ཡང་ཁོང་ཁྲོ་སྐྱེ་དུས་ཡིན་ན་འདྲ་འདུག་ང་རང་ཚོ་ནམ་རྒྱུན་མ་རིག་པའི་དབང་གིས་ང་ཟེར་ཡ་ཅིག་ཨ་ནི་མཛུབ་གུ་བཙུགས་ས་ཡོད་བསྡད་པ་དང་ཨ་ནི་ཅིག་རང་དབང་དུ་གྲུབ་བསྡད་པ་ཞིག་མཐོང་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་འདྲ་ཞིག་ཡོད་མ་རེད་ཅེས་གསུངས་ཡོད། ད་དེ་ལས་གཞན་ན་སྐྱེས་བུ། ད་འདིའི་འོག་འདི་ལ་ཇི་ལྟར་ནི་ད་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད། ད་འདི་ནི་མ་ཡོད་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ་ཟེར། ད་འདི་ཚོ་ཞུ་མི་དགོས་པ་བྱས། ད་སྤྱོད་འཇུག་གི་ཚིག་འདིར་གང་ཟག་གི་བདག་མེད་བསྟན་པའི་གཞུང་ཚིག་འདི་འདིར་ད། སྤྱོད་འཇུག་གི་ཚིག་འདི་དེར་ད། འདིར་ད། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། རྣམ་སྨིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན་ཟེར། ད་བྱས་ཙང་བདག་ཟེར་དེ་ང་ཟེར་དེ་སོ་དེ་རེད་པས། ངའི་སོ་དེ་རེད་པས། ངའི་སྐྲ་དེ་རེད་པས། ངའི་གི་སེན་མོ་དེ་རེད་པས། ཨ་ནི་བདག་ནི་རུས་པ་ཁྲག་མ་ཡིན། ངའི་རུས་ཁོག་དེ་ཁྲག་རེད་པས། ངའི་གཟུགས་པོ་ནང་རུས་ཁོག་ཕུང་པོ་ཆ་ཚང་ཡོད་རེད་པ། རུས་ཁོག་མགོ་ནས་མཇུག་བར་དུ་དེ་རེད་པས། ངའི་གཟུགས་པོ་ནང་ཁྲག་དེ་ང་རེད་པས། སྣབས་ཟེར་ན་ང་ཚོ་སྣ་ཁུང་ནས་མར་ཐོན་བསྡད་ཡ་གི་ད་སྣབས་དུག་ཟེར་ན་འདྲ། ད་སྣ་ཆུ་རིགས་དེ་ག་རེ་ཡིན་ན་ད་དེ་རིགས་དེ་རེད་པ། སྣབས་དེ་རེད་པས། བད་ཀན་དེ་རེད་པས། ང་ཚོའི་གཟུགས་པོ་ནང་ལ་ཡོད་པས། ཨ་ནི་ཆུ་སེར་དེ་རེད་པས། ད་ཆུ་སེར་ཡོད་རེད་པ། ད་ང་ཚོ་ད་དེ་ག་ནས་རྣག་ང་ཚོའི་གཟུགས་པོ་ནང་ལ་ཡོད་པའི་རྣག་ཟེར་དེ་རེད་པས། ཨ་ནི་བདག་ནི་ཞག་དང་རྔུལ། ད་ང་ཚོའི་གཟུགས་པོ་ནང་ལ་ཡོད་པའི་ཞག་རེད་པས། ཨ་ནི་རྔུལ་ཟེར་ན་རྔུལ་ནག་དེ་རེད་པས། ཨ་ནི་ང་ཚོའི་གཟུགས་པོ་གི་ད་ཕྱི་ལོགས་སྐད་ཆ་ར་རྔུལ་ནག་དང་ད་ཆུ་སེར་ད་དེ་སྐད་ཆ་ད་ནང་ལོགས་ལ་ཡ་མར་འཛུལ་སོང་ན། ཨ་ནི་གློ་བ་དང་སྙིང་དང་མཆིན་པ་དེ་ཚོ་རེད་པས། གློ་མཆིན་དག་ཀྱང་བདག་མ་ཡིན་ཟེར་དེ་མ་རེད་ཟེར། ནང་ཁྲོལ་གཞན་ཡང་བདག་མེད་དེ། ནང་ཁྲོལ་ལ་ནང་ལོགས་ཀྱི་ཡོད་པའི་ད་ཨོར་གན་དེ་ག་ལབ་ར་དེ་ཚོ་ཡང་བདག་མ་རེད། བདག་ནི་ཕྱི་ས་ཅིས་མ་ཡིན། ད་ནང་བཞིན་ང་ཚོ་ཕྱི་ལོགས་ལ་མར་གཡུག་བསྡད་ཀྱི་ཕྱི་ས་ཟེར་ན་ང་ཚོ་ཆབ་གསང་ལབ་ཡོད་ར། ད་ཕལ་སྐད་རེ་བརྒྱབ་པ་ཡིན་ན། ང་ཚོ་ནམ་རྒྱུན་གཅིན་པ་དང་སྐྱག་པ་ཟེར་ལབ་ཀྱི་ཡོད། ད་སྐྱག་པ་ཟེར་གྱི་འདུག་པ། ད་ཕྱི་ས་ཟེར་ཏེ། བདག་ནི་ཕྱི་ས་ཅིས་མ་ཡིན། ད་ཕྱི་ས་ཟེར་ན་ཆབ་གསང་དེ་བྱས། ཅིས་ཟེར་ཏེ་གཅིན་པ་བྱས། གཅིན་པ་ཡང་མ་རེད། ད་ཤ་དང་པགས་པ་བདག་མིན་ཏེ། ཤ་ཡང་བདག་མ་རེད། པགས་པ་ཡང་བདག་མ་རེད། དྲོད་དང་རླུང་ཡང་བདག་མ་ཡིན། ད་ང་ཚོའི་གཟུགས་པོ་ལ་ཡོད་པའི་དྲོད་ཟེར་རླུང་ཟེར་དེ་བདག་མ་རེད། བྱས་ཙང་མར་རེ་རེ་བཞིན་བཙལ་ག་འགྲོ་ན། བུ་ག་བདག་མིན་རྣམ་ཀུན་ཏེ། ད་བུ་ག་ལབ་ན་ང་ཚོའི་གཟུགས་པོ་ནང་ལ་ད་གིན་ང་ཚོ་བཤད་བསྡད་ཀྱི་ད་སྟོང་ཆ་ཡོད་ར། རྡུལ་ཕྲན་འདི་ཚོ་བར་དུ་ལ་སྟོང་ཆ་ཡོད་ར། ད་འདི་ཨི་ཁུང་ཡིན་ན་འདྲ་ག་ལ་སྟོང་ཆ། ད་ཆེ་ཆུང་འདྲ་མི་འདྲ་མང་པོ་ཡོད་རེད། དེ་གས་བདག་མ་རེད་ཟེར། བྱས་ཙང་རྣམ་ཤེས་དྲུག་ཀྱང་བདག་མ་ཡིན། ད་རྣམ་པར་ཤེས་པ་དྲུག་དེ་ག་ར་མིག་གི་རྣམ་པར་ཤེས་པ། ང་ཚོ་ཤེས་པ་ནང་ལ་དབང་ཤེས་ལྔ་ཡོད་ར། དབང་ཤེས་ལྔ་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ་དེ་ཚོའི་བདག་མ་རེད། ད་རྣམ་ཤེས་ཐ་མ་ནང་ནས་ག་རེ་རེད། ཡིད་ཀྱི་ཤེས་པ་དེ། ཡིད་ཀྱི་ཤེས་པ་དེ། ཡིད་ཀྱི་ཤེས་པ་དེ་ལ་ཡང་རིམ་པ་མང་པོ་ཡོད་རེད། ད་དེ་འདྲ་ཡོད་དུས་ཚང་མ་ལོ་གང་གི་རེད་པས་ལབ་ན་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། བདག་ཟེར་ཅིག་ཡོད་མ་རེད། བྱས་ཙང་བདག་ཟེར་ཅིག་མཛུབ་གུ་བཙུགས་ས་ང་ཚོའི་མཐོང་ཚུལ་ལ་ཡང་མ་རིག་པ་དང་དེ་འདྲའི་གི་ཉོན་མོངས་ཀྱི་ད་འདོད་ཆགས་དང་ཁོང་ཁྲོ་གི་དབང་གིས་ང་ཚོའི་མཐོང་དུས་བདག་ཟེར་ང་ཟེར་ཅིག་འདི་ཕྱོགས་ལ་ཡོད་བསྡད་པ་ཅིག་གཞན་ཟེར་ཕར་ཕྱོགས་ལ་ཡོད་བསྡད་པ་འདྲ་བོ་ཅིག་མཛུབ་གུ་བཙུགས་ས་ཡོད་བསྡད་པ་མ་ཟད་ང་དེ་རང་དབང་ནས་གྲུབ་བསྡད་རྒྱུ་ཅིག་དང་གཞན་ཟེར་དེ་རང་དབང་གིས་གྲུབ་བཞག་རྒྱུ་མཐོང་གི་ཡོད་རེད་དེ། དེ་འདྲ་ཅིག་ཡོད་མ་རེད་ཅེས་ད་འདི་གསུང་གི་ཡོད་རེད། ད་དེ་རིང་ང་ཚོ་སྤྱོད་འཇུག་གི་ཚིག་གི་མཚམས་འདྲ་བོ་དེ་དེ་ལ་བཞག་གི་ཡིན། ད་དེ་ནས་མ་ཨ་ནི་ཕྱི་རོལ་པའི་གི་ད་བདག་ཟེར་དེ་བཀག་ཡོང་གི་རེད། གང་ཟག་གི་བདག་མེད་དེ་ཤེས་དགོས་རེད། ད་ལྟ་ཆོས་ཀྱི་བདག་མེད་དེ་ཤེས་དགོས་མ་རེད། གང་ཟག་གི་བདག་མེད་དེ་ཤེས་ཀྱི་དུས་ཙམ་པ་ལ་ད་ཕྱི་རོལ་པའི་གི་གང་ཟག་གི་བདག་ཟེར་ཅིག་ཡོད་རེད་ཟེར་གསུངས་ཡོང་དུས་ད་འདི་བཀག་ཡོང་གི་རེད། ད་འདི་རྗེས་མ་ང་ཚོ་ཞུ་དགོས། ད་འདི་ད་དེ་ནི་མ་སྤྱིར་བཏང་ནས་ཕྱི་རོལ་པའི་ལྟ་བ་མང་པོ་ཞིག་བཀག་ཡོང་གི་རེད། ཅེས་ཏོག་ཙམ་མཁྲེགས་པོ་འདྲ་བོ་ཅིག་ཡོད་རེད་ཡང་། ད་མཁྲེགས་པོ་ཡོད་མེད་ལ་མ་ལྟོས་པར་ལེའུ་དགུ་པ་འདི་ཆ་ཚང་ཅིག་ཞུ་ཐུབ་ཡས་ཀྱི་རེ་བ་དང་འབད་བརྩོན་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།